རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་ནག་གཞུང་གིས་ཞི་ཅིན་ཕིང་གིས་ཡུ་གུར་བ་ཚོར་ཕྱོགས་ཡོངས་ནས་དྲག་གནོན་ཆེན་པོ་ཞིག་བྱེད་ཀྱི་ཡོད་པའི་གནས་སྟངས་དང་། རྒྱ་ནག་གཞུང་གིས་ཆོས་དད་རང་དབང་གི་སྲིད་ཇུས་ཞེས་ཡིག་ཆ་རྒྱབ་ཤོག་དཀར་པོ་ཞིག་བཏོན་ཡོད་པའི་བརྗོད་བྱ་དང་། དངོས་ཡོད་ཀྱི་ཆོས་དད་རང་དབང་གི་ཁྱད་པར་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ། ཝིར་ཇི་ནི་ཡ་སློབ་གྲྭ་ཆེན་མོའི་ཆོས་ལུགས་དང་ཆབ་སྲིད་ཉམས་ཞིབ་པ་བསྟན་འཛིན་ཐོས་བསམ་ལགས་ཕེབས་ཡོད། བསྟན་འཛིན་ཐོས་བསམ་ལགས། ད་ལྟ་རྒྱ་ནག་གཞུང་གིས་ཉེ་ཆར་མི་མང་གི་ཆོས་དད་སྲིད་ཇུས་ཡིག་ཆ་རྒྱབ་ཤོག་དཀར་པོ་ཅིག་བཏོན་ཡོད་པ་དེའི་ནང་ཅིག་ད་ལོ་དོན་དག་གསར་བ་ཅིག་སྔ་མ་དང་མ་འདྲ་བའི་ཅིག་འགྱུར་ལྡོག་ཡིན་ན་རེད། ཁྱད་པར་ཅིག་ག་རེ་ག་རེ་ཐོན་ཡོང་གི་འདུག། ལགས་སོ། དང་པོ་འདི་ཀུན་གླེང་སྐད་བཏང་ཐུགས་རྗེ་ཆེ། རེད། ད་དེ་གསར་བ་ཡིན་མིན་དེ། དང་པོ་ཁོང་ཚོ་རྒྱབ་ཤོག་ན་དེ་ད་ལྟ་དཀར་པོ་དེ་ད་རེས་འདི་ཐེངས་མ་གཉིས་པ་མ་རེད་དོ། ད་གསར་བ་ཡོད་མེད་དེ་དང་པོ་རྙིང་པ་དེ་1997གི་ལོ་ཟླ་བ་10པའི་ནང་ལ་ནི་ཁོང་ཚོས་ཐེངས་དང་པོ་དེ་རྒྱབ་ཤོག་དཀར་པོ་གི་དེབ་དེ་དཀར་པོ་དེ་བཏོན་ཤག། དེ་ནང་གི་ནང་དོན་དང་ད་ལྟའི་གཉིས་ཀྱི་བསྡུར་བ་ཡིན་ན། ཨ་ནི་ད་རེས་ཀྱི་འདི་སྔ་མ་ལས་ཅིག་ཚགས་ཚུད་པོ། ཨ་ནི་ཁ་གསལ་པོ། དེ་སྒང་ལ་ཅིག་དོན་དག་གསར་བ་མང་པོ་ཡོད་པ། དེ་མ་ཟད་ཅིག་ནན་པོ་དང་། ཨ་ནི་ཕར་ཅིག་དེ་འབྲེལ་བ་ཡོད་མཁན་གྱི་མི་ཞིག་ཡིན་པ་ཡིན་ན་ལ། འོ་དེ་ཅིག་ད་ཞེ་པོ་ཞིག་ཅིག་ལག་ལེན་བསྟར་ན་ལ་ཅིག་བཙིར་གི་ཕྱིན་པ་ཡིན་ན་བཙིར་ས་ཞིག་ཡོད་བསྡད་པ་ཞིག་དང་། ཨ་ནི་ཅིག་དེ་བཙིར་མཁན་དེ་འཛེམ་མཁན་ཞིག་ཡིན་ན་ལ་འཛེམ་ས་ཞིག་འདི་མེད་འགྲོ་བསམ་བསམ་གི་དེ་འདྲའི་གི་ཨ་ནི་ཕྱོགས་མང་པོ་ཞིག་ནས་དེ་གསར་བ་འདུག། དཔེ་མཚོན་ཅིག་ཞུ། དེ་མ་ཟད་ད་ལྟ་དེ་གནས་ཚུལ་གསར་བ་ཡང་སྔ་མ་ད་དེ་ལོ་20གོང་ལ་རེད་བ། དེ་97ལོ་སུ་དེ་བསམ་པ་དེ་དུས་ཀྱི་ཡིག་ཆ་དེ་ནང་ལ་དེ་རྒྱབ་ཤོག་དཀར་པོ་དེ་མང་ཆེ་ད་གཙོ་ཆེ་ངོ་སྤྲོད་རེད། སྐབས་དེ་དུས་ཀྱི་རྒྱ་ནག་གི་ད་ལྟ་ནང་ག་ཚོད་ཆོས་ལུགས་ཀྱི་གནས་སྟངས་དེ་ག་འདྲ་ཡིན་མིན། ཨ་ནི་ད་ཕྱོགས་གཉིས་ནས་ཁོ་ཚོ་ངོ་སྤྲོད་བྱས། ངོ་སྤྲོད་དེ་གི་རྒྱབ་ལྗོངས་དེ་ཅིག་ཞུས་པ་ཡིན་ན། ཨ་ནི་སྐབས་དེ་དུས་ད་ལྟ་འདི་ཧྥ་ལུན་གུང་ཟེར་ཡ་དེ་རྒྱ་ནག་གི་ད་ལྟ་ཆོས་གསར་བ་ཞིག་སྤེལ་བྱས། ཨ་ནི་དེ་95 96དུ་བ་ད་དཀའ་ངལ་ཞེ་པོ་འཕྲད་པ་རེད། ད་97ལོ་དེ་བྱེད་དུས་ཙམ་པ་ནི་ཁོ་ཚོ་གི་ག་སོ་དེ་རྒྱལ་སྤྱི་གི་ཐོག་ནས་ད་དེ་ཁོ་ཚོ་དྲག་གནོན་ཟེར་ན་འདྲ་ནི་མ་ཁྲིམས་ཀྱི་ཐོག་ནས་ཞེ་པོ་ཞིག་འདི་མནན་ཡོང་དུས། ཨ་ནི་དེ་རྒྱལ་སྤྱི་གི་ཐོག་ནས་ཁོ་ཚོ་ཉེས་སྐྱོན་ཞེ་པོ་ཞིག་བཙུགས་བཞག་དེ་རེད། དེ་བྱས་ཨ་ནི། དེ་ནས་ཝ་ཏི་ཀན་ཟེར་ད་ལྟ་ཕོ་ཕུ་གི་ཕྱོགས་ནས་ཡང་ཁོ་ཚོ་གི་ད་ལྟ་ཡེ་ཤུ་གི་གནམ་བདག་ཆོས་ལུགས་ཟེར་གི་དེ་ཚོ་གི་རྒྱ་ནག་ནང་ལོགས་ནས་ཡང་རྒྱ་ནག་སྲིད་གཞུང་གི་ཆོས་ལུགས་བྱེད་སྟངས་དེ་དང་ཁོ་ཚོ་གི་ཆོས་དད་བྱེད་མཁན་མི་དེ་ཚོ་གཉིས་ལྟ་བ་ཟེར་ན་འདྲ་སྤྱོད་པ་མ་མཐུན་པ་བྱས་ནས་ཡང་རྒྱལ་སྤྱི་གི་ངོས་ཐད་ནས་ཡང་ཁོ་ཚོ་སྐྱོན་འཛུགས་མང་པོ་བྱས་ཡོད་རེད། བྱས་ཙང་དེ་གསལ་བཤད་བྱེད་ཡག་གི་ཆེད་དུ་གསལ་བཤད་བྱས་པ་རེད། ད་དེ་ནས་ཁོ་རང་ཆ་ནས་ཆ་བཞག་ན་གཙོ་ཆེ་དེ་ངོ་སྤྲོད་བྱས། ཨ་ནི་ལྟ་ས་ཅིག་ག་རེ་ཡོད་ཟེར་ན། ང་ཚོ་བོད་པ་ལ་ཆ་བཞག་པ་ཡིན་ན་དེའི་ནང་ལོགས་ལ་ད་ལྟ་དེ་དོན་ཚན་གཅིག་དེ་སྤྱིར་བཏང་ཡི་གེ་8000དང་ཁྲི་9000མ་ཟིན་ཙམ་ཡོད་རེད། དེ་ནང་ནས་བོད་པའི་སྐོར་ལ་ཡི་གེ་800ལྷག་ཙམ་ཞིག་འདུག། ཨ་ནི་ཡེ་ཤུ་གི་སྐོར་ལ་འབྲེལ་བ་ཡོད་པ་ཞིག་2800ལྷག་ཙམ་ཞིག་འདུག། ཨ་ནི་ད་ད་རེས་གསར་བ་དེ་ནང་ལ་བོད་པའི་སྐོར་ལ་ཡི་གེ་80ལྷག་ཙམ་མ་གཏོགས་མི་འདུག། འདི་ཀ་ཆེད་དུ་དམིགས་ནས། ཨ་ནི་བྱས་ཙང་དེ་ཨ་ནི་དེ་ཚོ་དམིགས་བསལ་ཞིག་ལྟ་ས་ཞིག་འདུག། ཨ་ནི་དེ་ནི་ད་རེས་འདི་ནང་ལ་ཨ་ནི་ངས་འདུག་སེ་དེ་ཙམ་པ་ཁོ་ཚོ་ངོ་སྤྲོད་བྱས་དེ་གི་དོན་ཚན་ལྔ་འདུག། ད་དོན་ཚན་ལྔ་བོ་ནང་ལ་དང་པོ་དེ་ཁོ་ཚོ་འགན་ལེན་བྱེད་ཀྱི་ཡིན་ཟེར་ཞིག་རེད། ད་ཆོས་དད་རང་མོས་ཀྱི་སྲིད་ཇུས་དེ་ཨ་ནི་ཁོ་ཚོ་གི་སྲུང་སྐྱོབ་བྱེད་ཀྱི་ཡིན། འགན་ལེན་བྱེད་ཀྱི་ཡོད་ཟེར་གི་དེ་ད་ཁོ་ཚོ་གི་ངས་བྱེད་ཀྱི་ཡིན་ཟེར་རེད། གཉིས་པ་དེ་ཁོ་ཚོ་གི་གཙོ་ཆེ་དེ་ཁྲིམས་ལུགས་དེ་ངོ་སྤྲོད་བྱེད་ཀྱི་འདུག། ཁྲིམས་ལུགས་དེ་ད་ཁག་18 19ཞིག་འདུག། མ་འདྲ་བ་ད་གང་ལྟར་ཆོས་ལུགས་དང་འབྲེལ་བ་ཡོད་བསྡད་པའི་རྒྱ་ནག་གི་ཁྲིམས་ལུགས་དེ་སྔ་མ་མང་པོ་ཞིག་ང་ཚོ་ངས་གོ་མ་མྱོང་བ་དེ་རེད་འདུག། ཨ་ནི་ད་དེ་ང་ཚོས་སྲུང་སྐྱོབ་བྱེད་ཀྱི་དབང་ཆ་དེ་ཁྲིམས་ཀྱི་ཐོག་ནས་སྲུང་སྐྱོབ་བྱེད་ཀྱི་ཡིན། ད་ཁྲིམས་དེ་འདྲ་འདྲ་ཡོད་ད་ཟེར་གི་མ་ཞིབ་ཚགས་པོ་ཞིག་ནས་དོན་ཚན་གཉིས་པ་དེ་གཙོ་བོ་ཚོ་ཁྲིམས་ཀྱི་ཐོག་ནས་ངོ་སྤྲོད་རེད་ཤག། ཨ་ནི་གསུམ་པ་དེ་ཁོང་ཚོ་གི་ད་ཆོས་ལུགས་ཀྱི་ཁྱབ་ཁོངས་ནང་ཡོད་བསྡད་པའི་མི་དེ་ཚོ་གི་ཨ་ནི་ཐུན་མོང་མ་ཡིན་པའི་གི་ད་ནུས་ཕན་ནུས་ཤིག་ཡོད་རེད་བ། ནུས་པ་ཞིག་ཡོད་རེད་བ། ནུས་པ་དེ་ནི་འདོན་ཐུབ་པ་དགོས་རེད། ཨ་ནི་དེ་ནི་དེ་བཞི་པ་དེ་ཁོང་ཚོ་གི་ག་ཚོད་འདི་བྱེད་ཀྱི་འདུག། ཨ་ནི་འདི་རེད། བཞི་པ་དེ་ཁོང་ཚོ་འདི་ཆོས་དད་བྱེད་ཡག་གི་མི་དེ་ཚོ་གི་ནི་འདི་དེ་བྱེད་དགོས་རེད་ཟེར། ད་ཆོས་ལུགས་ནང་ཕན་ཚུན་གྱི་མཐུན་ལམ། ཨ་ནི་དེ་མ་ཟད་དེ་འདི་སྲིད་གཞུང་གི་བར་ལ་གི་འབྲེལ་ལམ་དེ་ཚང་མ་ལོ་ཨ་ནི་དེ་བྱེད་དགོས་རེད། ད་ཡག་པོ་དང་བྱེད་དགོས་རེད། ཨ་ནི་ཨོ་དེ་ད་ངས་གཅིག་བརྗེད་བཞག་གོང་དང་པོ་དེ་གོ་རིམ་དང་ལྡན་པ། གཉིས་པ་དེ་གོ་རིམ་དང་ལྡན་པ་བྱས་ནས་ཡོང་དགོས་རེད་ཟེར་ནས་དེ་གསལ་བ་ད་ལྟ་ཞིག་འདུག། ད་དེ་ནི་ད་ལྟ་ཁྱེད་རང་དེ་ཡིག་ཆ་རྒྱབ་ཤོག་དཀར་པོ་ཐེངས་དང་པོ་97གི་དེ་ནང་བོད་ཡིག་བོད་པ་དང་བོད་པ་འབྲེལ་བའི་ཡིག་འབྲུ་800ལྷག་འདུག། ད་ལྟ་80ལྷག་མ་གཏོགས་མི་འདུག་ཟེར། ཁྱེད་རང་གིས་བལྟས་ན་ཐེངས་སྔ་ཕྱི་གཉིས་ནང་བོད་པའི་རྦད་དེ་དགོན་སྡེ་ཁག་ར་བོད་པའི་ནང་ཆོས་འབྲེལ་བ་ཡོད་པ་དེ་ཉུང་རུ་འགྲོ་དགོས་པ་དེ་ཁྱེད་རང་གིས་བལྟས་ན་རྒྱུ་རྐྱེན་ག་པར་ཅིག་ག་ཐུག་པ་རེད། དེ་ནས་ད་ལྟ་ཁྱེད་རང་གི་དོན་ཚན་གཅིག་གི་ནང་ན་ཆོས་ལུགས་མི་སྣ་ག་ཧ་ལས་པའི་རྦད་དེ་ཁྲིམས་མ་བརྩི་དགོས་ཀྱི་རེད་ཟེར། ད་ཁྲིམས་དང་ཆོས་ལུགས་དད་པ་དེ་གཉིས་ཁྲིམས་ཀྱིས་སྟངས་འཛིན་བྱས་པ་ཡིན་ན་ཡིག་ཆ་དཀར་པོ་དེ་ཁ་སྟོང་པ་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་ཡོད་མ་རེད་ད། ལགས་རེད། དེ་དང་པོ་བོད་པ་ཚོ་གི་ད་སྔ་མ་དེ་མང་ཡོད་པ་གང་ཡིན་ཟེར་ན། ད་དེ་དུས་རྒྱལ་སྤྱི་གི་ཁོར་ཡུག་དེ་ནང་ལ་དེང་སང་ནང་བཞིན་ཅིག་མ་རེད། རྒྱ་མི་གི་སྟོབས་ཆེན་པོ་དེ་འདྲ་མ་རེད། ཁོང་ཚོ་དེ་ཚོ་འདྲ་ཞིག་འདྲ་ད་ནང་སླེབས་ཡོད་མ་རེད། རྒྱལ་སྤྱི་སྡིངས་ཆ་སྒང་ན། ད་དེ་ལོ་20་གོང་གི་རྒྱ་ནག་ཅིག་རེད་བ། ད་དཔལ་འབྱོར་ཡིན་ན་འདྲ་ཆབ་སྲིད་ཡིན་ན་འདྲ་ད་རྒྱལ་སྤྱི་གི་ཁོར་ཡུག་དེ་ཁོ་ཚོ་རྒྱུས་ལོན་ཡོད་མ་རེད། དེ་ཟེར་ན་བོད་དོན་དེ་དེ་དུས་ད་ལྟ་ཁ་ཚ་ཚ་སི་སི་འདྲ་ཞིག་རེད། ཨ་ནི་གང་ག་ལ་ཡོད་པའི་དེང་སང་ནང་བཞིན་གྱི་རྒྱག་རྒྱུ་དགོས་རྒྱུ་མེད་རེད། འཇམ་དེ་འདི་འདྲ་སུ་ཞིག་མ་རེད། དེ་གི་དེ་རྒྱབ་ལྗོངས་ཀྱི་ཐོག་ནས་དེ་ད་མང་པོ་ཞིག་འགྲེལ་བཤད་རྒྱག་དགོས་ཞིག་ཆགས་པ་དེ་རེད། ཨ་ནི་ད་དེང་སང་ཁོ་ཚོ་དེ་ནས་དེ་མི་རྒྱག་པ་འགྲེལ་བཤད་དེ་འདྲ་ཞིག་མ་རྒྱག་པ་ད་དེ་ཙམ་ཞིག་དོ་སྣང་བྱེད་ཀྱི་མེད་པ་དེ། ཨ་ནི་ཕྱོགས་གཅིག་ནས་ཁོ་ཚོ་ད་སྔ་མའི་གི་ཉམས་མྱོང་ལོ་20་གི་ཉམས་མྱོང་ནང་ནས་བོད་པའི་གི་ནང་ཆོས་དང་འབྲེལ་བ་ཡོད་པའི་སྲིད་བྱུས་དེ་ག་འདྲ་ཞིག་ཐེབས་དགོས་རེད། རྒྱལ་སྤྱིའི་ཁོར་ཡུག་ནང་ལ་གནོན་ཤུགས་གང་ནས་གང་དུ་ཡོང་དགོས་རེད། ད་ད་ལྟ་མ་ཡོང་བ་གི་ནི་དེ་ལམ་ཁ་དེ་ག་བ་འདུག་དེ་གང་ག་ལ་ཁོ་ཚོ་རྒྱུས་ལོན་ཞིག་བྱེད་ཀྱི་ཡོད་རེད། ད་ཨ་ནི་དེ་ད་ཨ་རིག་འདྲ་བོ་དེ་རྒྱ་ཁྱི་རེ་ཟུང་ཞིག་གི་ཅིག་གི་ཆོས་ལུགས་ཀྱི་ཐོག་ནས་ཕྲན་བུ་ཕྲན་བུ་ཞིག་ལབ་དགོས་ན་མ་གཏོགས་སྔ་མ་ནང་བཞིན་གྱི་ཕྱོགས་ཡོངས་གྲགས་ནས་མང་པོ་ཞིག་ལབ་བསྡད་ཀྱི་ཡོད་མ་རེད་བ། ཨ་ནི་དེ་ད་ས་ཞིག་ཡོད་རེད་བསམ་གི། ཨ་ནི་གཞན་ནི་ད་ལྟ་ཁྲིམས་ལུགས་དེ་ཡག་པོ་ཞིག་བརྩི་དགོས་རེད་ཟེར་ཡ་ནི་གི་དེ་ནི་ད་ལག་བསྟར་གྱི་ཐོག་ནས་ག་འདྲ་བྱེད་ཀྱི་ཡོད་ཟེར་དུས། ལག་ལེན་གྱི་ཐོག་ནས་ཆོས་ལུགས་པ་ཚོ་གི་ད་འདི་ཞིག་རེད་ཞིག་ཟེར་ཡ་ད་འདུག་སྟེ་དུས་ཁྲིམས་མང་པོ་ཞིག་འདུག་བོད་ནང་ན་ཡོད་པའི་འདི་ཚོ་གི་གལ་སྲིད་ཁྲིམས་འདི་ཚོ་ཡག་པོ་ཅིག་ཀློག་པ་ཡིན་ན། ཡག་པོ་ཅིག་སྦྱངས་པ་ཡིན་ན། ཨ་ནི་ཁོང་ཚོ་གི་ཏན་ཏན་སོ་སོ་སྲུང་སྐྱོབ་བྱེད་ཡག་གི་ཨ་ནི་དེ་ཐོག་ནས་ལེན་ཡག་མང་པོ་འདུག་ད་རྒྱུས་ལོན་ཞེ་པོ་ཅིག་བྱས་ཡིན་ན། དེ་ལས་པའི་ཆ་ནས་ཟེར་དགོས་རེད། ད་དེ་ཁྲིམས་དེ། དཔེར་ན་ཅིག་དཔེ་མཚོན་འདྲ་ཅིག་དཔེ་མཚོན་ཅིག་བཞག་པ་ཡིན་ན་ཨ་ནི་ཁོང་ཚོ་གི་འདི་བྱེད་ཀྱི་འདུག་ཨ་ནི་སྲིད་གཞུང་གི་ཆབ་སྲིད་ཀྱི་ད་ཁྲིམས་ལུགས་དང་འགལ་བའི་ད་ཁོ་ཚོ་ཉེས་ཁྲིམས་ཀྱི་ནང་ལ་འདུག་འདི་ཆོས་ལུགས་དང་འབྲེལ་བ་ཡོད་པའི་གི་ཉེས་ཁྲིམས་ཀྱི་ཐོག་ནས་ཨ་ནི་ཆོས་ལུགས་ཀྱི་ཐོབ་ཐང་འཕྲོག་པ་དང་ཆོས་ལུགས་པ་ཚོ་གི་རང་དབང་དེ་མེད་པ་བཟོས་པ་ཡིན་ན། ཨ་ནི་ཉེས་ཁྲིམས་ཕོག་ཡ་ཐ་ན་ལོ་2་ཡན་ཆད་ཀྱི་བཙོན་ཁང་ནང་བཅུག་ཡ་གི་དེ་འདྲ་ད་སྲིད་གཞུང་གི་ལས་བྱེད་པ་དེ་ཟེར་གི་ཡོད་རེད་ད། དེ་གཅིག་བྱས། ཨ་ནི་གཞན་དེ་ཁོང་ཚོ་གི་ད་ག་ཚོད་རེད། ད་དགོན་པའི་གི་ས་གནས་གི་ཅིག་ས་རེད། དགོན་པ་གི་རྒྱུ་རྫས་རེད། དེ་གྱད་དེ་བདག་གཉེར་དེ་ག་འདྲ་བྱེད་ཀྱི་ཡོད་མེད་དེ་ཡང་ཁོང་ཚོ་ཕྱོགས་གཅིག་ནས་ཐོབ་ཐང་སྤྲད་ཀྱི་ཡོད་རེད། ཕྱོགས་གཅིག་ནས་བཀག་སྡོམ་བྱེད་ཀྱི་ཡོད་རེད། ད་ང་ཚོ་གི་དེ་བོད་ནང་ཡོད་མཁན་ཚོ་གི་དེ་བཀག་སྡོམ་བྱེད་ས་དེ་ཅིག་འཛེམ་དགོས་རེད། དེ་འོན་ཀྱང་སོ་སོ་ལ་ཐོབ་ཐང་དེ་མ་སོང་ན་ལེན་ཡ་ག་རེ་ཡོད་ན། དེ་ཤེས་པ་ཡིན་ན་ད་ཤོག་དཀར་པོ་སྒང་ལ་ཡི་གེ་ནག་པོ་བྲིས་བྲིས་ཡོད་རེད། ད་ཤེས་ས་ཡོད་ལ་མེད་ལ་ཅི་རིགས་རེད། འོན་ཀྱང་ཡང་རྒྱ་ནག་དེ་སྤྱིར་བཏང་ཁྲིམས་ཀྱིས་ཨ་ནི་འཛིན་སྐྱོང་བྱེད་པའི་རྒྱལ་ཁབ་ཞིག་ད་ལྟ་ཆགས་མེད་ཙང་ནི་མི་གིས་འཛིན་སྐྱོང་བྱེད་ཀྱི་ཡོད་རེད་བ། མི་གི་དབང་སྒྱུར་ད་དེ་ངས་འདི་ཚོ་ཟེར་གྱི་ཡོད་པ། མི་གི་དབང་སྒྱུར་གྱི་རྒྱལ་ཁབ་ཞིག་ཡིན་ཙང་ཁོ་དེ་ཁྱེར་ནས་ཕྱིན་ནས་ཡི་གེ་ཞིག་བསྟན་པ་ཡིན་ན། ཨ་ནི་ཁོ་ཡང་མེད་པ་ལས་ནག་ཐོང་ཐོང་བྱས་ནས་གྱོང་གྱོང་ནག་རག་པ་ལས་ཡང་དེ་ཕན་ཐོགས་ཅིག་ཡོང་གི་རེད་བསམ་གི་རེད། ད་དེ་ནས་ཅིག་ད་ཁྱེད་རང་ཚོ་ཝིར་ཇི་ནི་ཡ་སློབ་གྲྭ་ཆེན་མོ་ཡིན་ན་རེད། ད་ཨ་རི་གི་སློབ་གྲྭ་ཆེན་མོ་མང་པོ་ཅིག་ག་དེ་ཆོས་ལུགས་དད་པ་གི་དཔེ་དོན་དེ་ཞིབ་འཇུག་བྱེད་མཁན་ཡོད་རེད། ད་ཁྱེད་རང་ཚོ་ཕན་ཚུན་བཀའ་མོལ་གནང་གི་ཡོད་ཀྱི་རེད། ཅིག་ཚང་མས་ད་ཐེངས་ཡིག་ཆ་རྒྱབ་ཤོག་དཀར་པོ་འདི་ནང་ཅིག་བལྟས་ཡོང་ན། རྒྱ་ནག་སྔར་དང་མ་འདྲ་བའི་མི་མང་ཆོས་ལུགས་ཀྱི་ཐོབ་ཐང་ཡིག་ཆ་རྒྱབ་ཤོག་དཀར་པོ་དེ་བལྟས་ན་ད་གསར་པ་འདི་འདྲ་འདྲ་ཅིག་ཐོབ་ས་རེད་བསམ་བྱས་ཅིག་ག་རེ་ར་ཅིག་ཉན་ཡ་འདུག་གས། ཅིག་ད་དེ་མིང་ཙམ་ཅིག་འགྱུར་བ་དང་ཚེས་གྲངས་འགྱུར་བ་དང་ར་མ་གཏོགས་དོན་དག་སྔ་མ་ནང་བཞིན་རེད་བསམ་ལ། ཁྱེད་རང་ཚོ་དེ་སྤྱི་ཡོངས་ཀྱི་ཆ་ནས་བག་ཆགས་ག་འདྲ་ར་ཅིག་བཞག་སོང་དེ། དེ་ནང་ལན་གནས་ཚུལ་དཔེ་མང་པོ་འདུག་ཅིག་ད་རེས་རྒྱབ་ཤོག་དཀར་པོ་གི་འདི་གི་རྒྱབ་གཉེར་དེ་ལ། ཨ་ནི་ཁོ་ཚོ་འདི་བྱས་འདུག་བ། འདི་རྒྱལ་སྲིད་སྤྱི་ཁྱབ་ཁང་གིས་གཏན་འབེབས་བྱས་བཞག་པའི་ཨ་ནི་ཆོས་ལུགས་ཀྱི་ལས་དོན་ཕྱོགས་ཀྱི་ཁྲིམས་སྲོལ་ཟེར་ཞིག་ཡོད་རེད། དེ་དོན་ཚན་77་ཙམ་ཞིག་འདུག་ཨ་ནི་དེ་རིགས་དེ་ཁོ་ད་རེས་དེ་ནི་སྔ་མ་གི་དེ་གསལ་བཤད་འདྲ་བོ་ཞིག་བྱེད་ཡ་ཅིག་བྱེད་ཀྱི་འདུག་བ། ང་ཚོ་དེ་ཡིན་དེ། ད་གང་བྱེད་མ་བྱེད་རེ་བ་དེ་ནི་ཆོས་ལུགས་རང་གི་ཐོག་ནས་ཨོ་ད་ང་ཆོས་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ངས་ཅིག་ཡག་པོ་བྱེད་ཐུབ་ཀྱི་རེད་ཟེར་ཡ་གི་བོད་པའི་གི་སོ་སོ་གི་སྲོལ་རྒྱུན་གྱི་བྱེད་སྟངས་ཤིག་རེད་བ། ད་དེ་ཡིན་ན་ད་རེ་བ་རྒྱག་ས་ཡོད་མ་རེད། ཁོ་ཁྲིམས་དམ་དམ་རེ་རེད། ངས་ད་གི་གོང་ནས་ཞུས་པ་ནང་བཞིན་ཞིབ་ཚགས་པོ། ཨ་ནི་ཅིག་ད་དཔེ་དག་པོ་ཟེར་ན་ལ་འགྲིག་གི་རེད། ཁོང་ཚོ་ངའི་ཕྱོགས་ནས་དཔེ་དག་པོ་ཟེར་ན་འགྲིག་གི་རེད། གང་ལྟར་གཏན་ལ་ཁ་གསལ་བོ་རེ་བྱས་ཡོད་ཙང་ཨ་ནི། ཅིག་ལམ་ལུགས་དེ་ཅི་དེ་སྔ་མའི་སྲོལ་རྒྱུན་གྱི་ལམ་ལུགས་དེ་ལ་ད་ཕར་ཤུགས་ཆུང་རུ་བཏང་ཡག་གི་དེ་ཕྱོགས་ཁ་པོ་བསྡད་ཡོད་རེད། དེ་བོད་ཡག་གི་དཔེ་མཚོན་གཅིག་དེ་གང་ཡིན་ཟེར་ན་ཁོང་ཚོ་གི་ད་ཁ་སང་ནས་སྔ་མ་དེ་97་གི་ལོ་གི་རྒྱབ་ཤོག་དཀར་པོ་གི་ནང་ལ་མེད་བསྡད་པ་ཞིག་ད་ལྟ་ཁ་སང་ནས་ག་རེ་ལབ་དགོས་ཟེར་ན་ཨ་ནི་ཆོས་ལུགས་དེ་རྒྱ་ནག་གི་ངོ་བོ་ཅན་དུ་གྱུར་པ་ཞིག་ཡོད་རེད། ད་རྒྱ་ནག་གི་ངོ་བོ་ཅན་དུ་གྱུར་ཟེར་རྒྱ་ནག་གི་ངོ་བོ་དེ་ག་རེ་རེད་ཟེར་ན་ཨ་ནི་རྒྱ་མི་རིགས་ཀྱི་གཙོ་བའི་རིག་གནས་དང་ཆབ་སྲིད་དེ་རེད། རྒྱ་མི་རིགས་ཀྱི་རིག་གནས་དང་ཆབ་སྲིད་གཙོ་བའི་དེ་ནང་ལ་ཕར་ཕྱིན་པ་ཡིན་ན་གུང་ཁྲན་ཏང་གི་ལམ་ལུགས་དེ་རེད། གུང་ཁྲན་ཏང་གི་ལམ་ལུགས་ཕར་བལྟས་ཚུལ་ན་ཆོས་ལུགས་པ་གི་ཕྱོགས་ནས་ཕར་བལྟས་དུས་ང་ཚོ་བོད་པའི་སྐད་ཆ་བཤད་པ་ཡིན་ན་རྒྱང་འཕེན་པ་གི་ལྟ་བ་དེ་རེད། ད་དེ་འདྲའི་ད་རང་ཡིག་ཆ་རྒྱབ་ཤོག་དཀར་པོ་དེ་ཅིག་བལྟས་ཡོང་དུས་རྒྱ་ནག་གཞུང་གི་འདི་ཟིག་རྒྱ་ནག་མི་དམངས་ཆོས་དད་པ་དུང་ཕྱུར་2་ཙམ་ཡོད་ཟེར་དེ་ཟིག་གི་འདུག་ཅིག་ད་ཁྱེད་རང་ཚོ་ཆོས་ལུགས་ཀྱི་གནད་དོན་དེ་ཞིབ་འཇུག་བྱས་ཡོང་དུས་རྒྱ་ནག་དོན་ངོ་མ་ཆོས་ལུགས་སྣ་ཚོགས་རེད། མི་འབོར་ཆེན་པོ་རེད། རྒྱལ་ཁབ་ཆེན་པོ་རེད། འདི་འདྲ་འདྲ་ཅིག་ཅིག་ཆོས་ལ་དད་པ་བྱེད་མཁན་དུང་ཕྱུར་2་ལས་ལྷག་ཅིག་མང་ང་ཡོད་རེད། ཅིག་རྒྱ་ནག་གཞུང་གིས་ཁྱབ་བསྒྲགས་བྱས་པ་དེ་དངོས་གནས་དོན་ངོ་མ་དེ་འདྲ་འདྲ་ཅིག་ཡིན་པ་ཡིན་ན། ལགས་རེད། དང་པོ་ངས་ཟེར་ན་ང་ཚོ་དེ་ཅིག་གསལ་བོ་ཞིག་བཟོ་དགོས་རེད། ང་ཚོའི་བསམ་པའི་ནང་གི་ཆོས་ཟེར་ཡ་ཞིག་འདུག་བ། སྲོལ་རྒྱུན་གྱི་ཆོས་ཟེར་ཡ་ཞིག་དང་རྒྱ་ནག་གི་ཆབ་སྲིད་ཀྱི་སྲིད་གཞུང་གིས་བཤད་བཞག་པའི་ཆོས་དེ་གཉིས་གོ་བ་ལོགས་ཀ་རེད། ཁོ་ཚོ་གི་ཆོས་ཟེར་དེ་ཁོ་ཚོ་ཆབ་སྲིད་དགོས་མཁོ་ལ་བརྟེན་ནས་འགྲེལ་བཤད་ཀྱི་རིགས་རེད། ཁོ་ཚོ་འདོད་པ་དང་ཁེ་ཕན་ལ་བརྟེན་ནས་འདི་ཆོས་རེད་ཆོས་མེད་ཟེར་ཁོ་ཚོ་ཐག་བཅད་ཀྱི་རེད། ང་ཚོ་འདྲ་བོ་ཡིན་ན་དེ་གོ་ནང་པ་ཞིག་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མ་འགྲོ་དེ་གི་ལས་ཀ་ཞིག་ཡོད་རེད། དེ་གི་བསམ་བློ་བཏང་སྟངས་ཤིག་ཡོད་རེད། སྐད་ཆ་བཤད་སྟངས་ཤིག་ཡོད་རེད། དེ་གི་ནང་ནས་རང་བཞིན་གྱི་ཁོ་ཆོས་བྱེད་ཡ་གི་ལ་བརྩི་དགོས་ཀྱི་ཡོད་རེད་ད། དེ་སོང་ན་དེ་ཆོས་ཡིན་དང་མིན་ཟེར་ཡ་དེ་རྒྱ་ནག་གཞུང་གི་འགྲེལ་བཤད་བྱེད་སྟངས་དང་ང་ཚོ་ཆོས་ཁོ་རང་ངོ་བོ་འཛིན་ན་ཁ་ཁ་རེད་འདུག་ཨ། དེ་གསལ་པོ་ཅིག་ཤེས་དགོས་ཀྱི་འདུག་ཨ་ནི་གཞན་དེ་ཁོང་ཚོ་གི་ད་ལྟ་ཁྱོད་རང་གི་དྲི་བ་དེ་ག་རེ་གོ་ནས་འོ་ནས། མི་འབོར་རེད། ད་མི་འབོར་དེ་མི་འབོར་ངས་བྱས་པ་ཡིན་ན་དེ་དུང་ཕྱུར་2་ཚད་གི་མ་རེད། ཁྱེད་རང་གིས་ད་གོང་ནས་བཤད་པ་དེ་ཆོས་ཟེར་དེ་ཁོ་ཚོ་འགྲེལ་བཤད་རྒྱག་སྟངས་ཤིག་ཡོད་རེད། ད་ཁོ་ཚོ་ཆོས་དེ་ང་ཚོ་འདྲ་བོ་བཤད་པ་ཡིན་ན་ནི་མི་དུང་ཕྱུར་ང་དེ་དུང་ཕྱུར་2་མི་ཚད་པའི་རྒྱུ་མཚན་གང་ཟེར་ན་རྒྱ་ནག་ལ་ནི་དུང་ཕྱུར་ད་13 14་དེ་འདྲ་ཅིག་བྱེད་ཀྱི་འདུག་བ། དཔེ་ཆ་བཤད་ན་མི་10་གི་ནང་ལ་ནི་མི་14་གི་ནང་ལ་མི་གཉིས་མ་གཏོགས་ཆོས་བྱེད་ཀྱི་མེད་བཟོ་འདྲ་ཞིག་རེད། དེ་ཡོང་གི་མ་རེད། སྤྱིར་བཏང་རྒྱ་ནག་ཁོ་རང་སྲོལ་རྒྱུན་གྱི་ནང་པའི་རྒྱལ་ཁབ་རེད། དེ་གང་ཁོ་ཚོ་ཏའོ་ཆོས་ལུགས་ཀྱི་རྦད་དེ་ད་ག་རེ་ཟེར་ས་ཆ་རྡོ་ཆས་ཀྱི་དེ་འདྲའི་གི་གནས་སྟངས་བྱས་པ། རིག་གནས་ལ་ནི་རྒྱ་ནག་གི་མི་རིགས་ཀྱི་རིག་གནས་དང་ཡང་ན་འདྲེས་བསྡད་པའི་འདུག་བ། ནང་ཆོས་དེ་འདྲེས་བསྡད་ཡོད་རེད་བ། དེ་ཆ་ནས་ཁོ་ཚོ་གི་ད་རྟག་པར་དགོན་པ་ནང་ཕྱིན་རྟག་པར་ཅིག་གི་ཟེར་བ་རེད། ཆོས་བྱེད་ཉམས་ལེན་བྱེད་སྡོམ་པ་སྲུང་ཨ་ནི་དེ་འདྲས་བྱེད་མཁན་ཕལ་ཆེར་ད་མི་མང་པོ་ཞེ་པོ་ཞེ་པོ་ཡོད་ས་མ་རེད། དེ་དུང་ཕྱུར་2་དེ་ལ་ད་གཙང་མ་གཙང་མ་ཡིན་མིན་གང་ཤེས་རེད་བ་ཡ། འོན་ཀྱང་ཅིག་ཆོས་ལུགས་ཀྱི་དད་པ་ཡོད་ང་ནང་པ་ཡིན་ཟེར་གི་བསམ་བློ་འཁྱེར་མཁན་དང་ཨ་ནི་ཅིག་ད་སྨོན་ལམ་རྒྱག་ས་དང་ཨ་ནི་དུས་ཆེན་དེ་འདྲའི་ཁག་ལ་སོང་ནས་བོད་ཅིག་སྨོན་ལམ་རྒྱག་གི་འགྲོ་ཡ་དེ་འདྲའི་གི་མཛད་སྒོ་ལ་ཞུགས་མཁན་དེ་བོད་པའི་གི་ཆོས་བྱེད་ཀྱི་ནང་བཞིན་ཡིན་པ་ཡིན་ན་དབང་ཞུ་ས་ལ་དབང་ཞུ་གི་འགྲོ་ཡ། ཆོས་བཤད་ས་ཆོས་ཉན་གི་འགྲོ་ཡ་དེ་འདྲ་ཡིན་ན་དུང་ཕྱུར་2་གི་ཚད་གི་མ་རེད་བསམ་གི། ད་དེ་ན་དུང་ཕྱུར་དེ་གཉིས་དང་ཡེ་ཤུ་པ་ཡོད་རེད་བ། ཡེ་ཤུ་པ་ཕལ་ཆེར་དེ་འབུམ་1་མ་ཟིན་ཟིན་འདུག་བ། དེ་ད་ལྟ་ནང་པ་དང་བཅས་པ་ཡིན་ན་དེ་ཚད་གི་མ་རེད། དེ་གྲངས་ཀ་དེ་ཡིག་ཆ་ནས་ཁོང་ཚོ་གི་སྐབས་རེ་དེ་འདི་གང་ཅིག་ཅིག་རྒྱ་ནག་གི་ཆབ་སྲིད་ཀྱི་མཁོ་དེ་ནི་སྐབས་རེ་གྲངས་ཀ་དེ་ཁོ་ཚོ་གི་ཆབ་སྲིད་ཀྱི་དམིགས་ཡུལ་ལ་བརྟེན་ནས་ཇི་མ་ཇི་བཞིན་ལབ་གི་མ་རེད། ད་དེ་ནས་དོན་དག་གཞན་པ་ཅིག་བཏང་གི་ཁྱེད་རང་གི་གོང་དེ་སྔ་མ་གསར་བ་མེད་པ་དེ་འདི་འདྲ་ར་ཅིག་འདུག་ཟེར། ད་དེ་དོན་ཚན་གཅིག་རྒྱ་ནག་གཞུང་དང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་ཆེན་མོ་ཝེ་ཏི་ཁན། ལྷག་པར་དུ་རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་ཡེ་ཤུ་ཆོས་དཔོན་དེ་ཚོ་བླ་ཆེན་ཕོབ་གིས་རྦད་དེ་ངོས་ལེན་བྱེད་ཡ་ར་དེ་འདྲ་གི་ཅིག་སྐད་ཆ་ར་ཅིག་གསར་འགྱུར་ནང་ཐོན་གི་ཡོད་རེད། ད་ལྟ་ཁྱེད་རང་གི་ཝེ་ཏི་ཁན་གི་བར་གྱི་འབྲེལ་བ་ཅིག་གསུང་གི་འདུག་ད་ཐེངས་ཡིག་ཆ་རྒྱབ་ཤོག་དཀར་པོའི་ནང་ན་རྒྱ་ནག་གཞུང་དང་གདན་ས་ཝེ་ཏི་ཁན་གི་འབྲེལ་བ་དེ་ག་རེ་ག་རེ་བཤད་གི་འདུག་ད། ཁོ་ཚོ་སྤྱིར་བཏང་དེ་འདི་སྐོར་ལ་ད་ད་དུང་འདི་ཡིག་ཆ་འདི་ནང་ནས་ནི་ཁོ་ཚོ་གནའ་སྔ་མོ་ནང་བཞིན་ཁ་ཕྱོགས་ཙམ་ཞིག་ལབ་བསྡད་པ་མ་གཏོགས་ཅིག་དངོས་གཞི་ལག་བསྟར་གྱི་སྒང་ནས་ད་དེ་བོད་ཝ་ཏི་ཀན་དེ་རྒྱལ་ཁབ་ཞིག་རེད་འདུག་བ། ཨ་ནི་ཡོ་རོབ་ཡོངས་ནས་ཨ་ནི་ག་ས་ཐའེ་ཝན་ལ་ཕྱི་སྲིད་ཀྱི་ཐོག་ནས་འབྲེལ་བ་ཡོད། རྒྱལ་ཁབ་དང་རྒྱལ་ཁབ་བར་གྱི་འབྲེལ་བ་ཡོད་པ་དེ་ཝ་ཏི་ཀན་གཅིག་པུ་རེད། ཁོ་གཉིས་བྱས་ཙང་དེའི་སྒང་ནས་ཁྱོན་ནས་འགྲིག་གི་ཡོད་མ་རེད། ཨ་ནི་རྒྱ་ནག་གིས་དེ་སོང་ཁ་ཕྱོགས་ག་ལ་དགོས་ཟེར་ན། ཨ་ནི་ཁྱོད་ང་དང་མཉམ་དུ་འབྲེལ་བ་བྱས་བྱས། ཨ་ནི་ངས་ཁྱོད་རང་གི་ཆོས་ཀྱི་ཨ་ནི་མཛད་སྒོ་དེ་དང་ད་ཆོས་ལུགས་ཀྱི་ཅིག་ལུགས་སྲོལ་ནང་བཞིན་གྱི་འཛིན་སྐྱོང་བྱེད་སྟངས་དེ་ང་ཚོའི་རྒྱལ་ཁབ་ནང་རྒྱ་ནག་ནང་བྱེད་ཀྱི་ཡིན་ན་ཐའེ་ཝན་གཉིས་ཕྱི་སྲིད་ཀྱི་འབྲེལ་བ་བཅད་དགོས་རེད་ཟེར་གི། དེའི་ཐོག་ནས་ཁོ་གཉིས་གཞི་རྩ་ཁོ་གཉིས་དེའི་ཐོག་འགྲིག་གི་མི་འདུག་ཨ། ཨ་ནི་ད་ཁོ་གཉིས་དེ་གསལ་བ་ཞིག་རེད། ག་རེ་ག་རེ་བྱས་ཡོད་གི་ཟེར་ན་ནི། ད་ཁོ་གཉིས་དེ་གཅིག་གཅིག་ལ་ད་དགོས་བསྡད་པའི་བཟོ་འདྲ་ཞིག་རེད། ད་གསལ་བ་དེ་ནས་ཡིག་ཆ་ནང་གསལ་བོ་མི་འདུག་ཡིན་ན་ལ་ཕ་ཡིག་ཆ་ཀློག་ན་དེ་ཚོར་བ་དེ་ཡོང་གི་འདུག་ཝ་ཏི་ཀན་ངོས་ནས་ཨ་ནི་བོད་ལ་ཡེ་ཤུ་གི་གནམ་བདག་ཆོས་ལུགས་དེ་གི་གྲངས་འབོར་དེ་ལོ་རེ་ལོ་རེ་ཤུགས་ཆེན་པོ་འཕེལ་ཕྱིན། ཨ་ནི་དེ་ནས་ཡིན་ན་ཡང་རྒྱ་ནག་གི་སྲིད་གཞུང་གི་དེ་ཁོ་ཚོ་ཕལ་ཆེར་ད་རྒྱ་ནག་དེ་ཆབ་སྲིད་ཀྱི་ངོ་བོ་ཕར་བརྗོད་བྱས། རྒྱ་ནག་གི་དམངས་གཙོ་ཡིན་ན་འདྲ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཡིན་ན་དེ་སྒང་ལ་ཁོ་ཚོ་རྒྱ་ནག་སྲིད་གཞུང་ལ་གནོན་ཤུགས་སྤྲད་ཀྱི་རེད་ཟེར་དེ་གི་ཞེད་སྣང་གི་མ་གནོན་གི་དེ་ཡོད་རེད། གནོན་གི་དེ་དུས་ཙམ་པ་ཨ་ནི་ཝ་ཏི་ཀན་དེ་ཚོ་ད་ཁོ་ཚོ་གི་ནི་གནམ་བདག་ཆོས་ལུགས་ཀྱི་མགོ་འདྲེན་མཁན་ཞིག་རེད་བ། དོན་དག་དེ་འདི་རེད། གདན་ས་ཝེ་ཏི་ཁན་གྱི་འཛམ་གླིང་ཡོངས་རྫོགས་པ་རྦད་དེ་འཛམ་གླིང་ཡོངས་རྫོགས་ཀྱི་རྦད་དེ་བི་ཤོབ་ཟེར་ཏེ་ཆོས་དཔོན་དེ་ཆ་ཚང་བླ་ཆེན་ཕོབ་བསྐོ་བཞག་བྱེད་ཆོག་པའི་ལོ་རྒྱུས་ཀྱི་སྐུ་དབང་ཅིག་ཡོད་རེད། ད་རྒྱ་ནག་གཞུང་གི་ངས་བྱས་ན་ཐའེ་ཝན་ད་ལྟ་ཝེ་ཏི་ཁན་གི་བླ་ཆེན་ཕོབ་ཆོག་པ་རྦད་དེ་རྒྱ་ནག་གི་ཆོས་དཔོན་ཚང་མ་བསྐོ་ཡ་བསྐོ་ཆོག་པ་དབང་ཚད་དེ་མོས་མཐུན་བྱས་པ་ཡིན་ན་ཐའེ་ཝན་ལ་འབྲེལ་བ་བྱེད་ཀྱི་རེད་བསམ་གི་འདུག་ཡིན་ན་ད་རྒྱ་ནག་གཞུང་གི་གདན་ས་ཝེ་ཏི་ཁན་དང་དེ་ནས་བླ་ཆེན་ཕོབ་ལ་རྒྱ་ནག་གི་ཆོས་དཔོན་ཚང་མ་བསྐོ་ཆོག་པ་དབང་ཆ་དེ་རྒྱ་ནག་གཞུང་གིས་སྤྲད་ཀྱི་རེད་སྤྲད་ཀྱི་མ་རེད། དེ་སྤྲད་ཁག་པོ་རེད། ཞེ་དྲག་སྤྲད་ཁག་པོ་རེད། རྒྱུ་མཚན་གང་ཡིན་ཟེར་ན་ཁོང་ཚོ་འདི་སྤྱིར་ན་འདི་སྤྲད་པ་ཕྱིན་ཆད་དེ་ལ་ཨ་ནི་ད་རྒྱ་ནག་མི་མང་དེ་ཝ་ཏི་ཀན་ཟེར་ན་འདྲ་ཕར་ཕྱོགས་ནུབ་ཕྱོགས་པའི་གི་ཨ་ནི་རིག་གནས་དང་ཆོས་ལུགས་ལ་དེ་ཞེན་ཁོག་དང་ཨ་ནི་རྒྱབ་སྐྱོར་ཟེར་ན་མི་འདུག་དགའ་མོས་དེ་མང་འགྲོ་གི་རེད་བ། དེ་ད་དེ་སྤྱིར་བཏང་ད་གུང་ཁྲན་ཏང་ཁོ་རང་ཟེར་ན་འདྲ་ཆོས་མེད་གི་སྲིད་གཞུང་ཞིག་དང་ཆོས་ཡོད་གི་ཨ་ནི་ཆོས་དཔོན་ཞིག་རྒྱལ་ཁབ་གཞན་གི་ཐད་ཀར་བསྐོ་བཞག་བྱས་བྱས་འཛིན་སྐྱོང་བྱས་པ་ཡིན་ན། ཨ་ནི་ཆོས་ཡོད་ཀྱི་ཆོས་དཔོན་དེ་ཚོ་གི་ཆོས་མེད་ཀྱི་སྲིད་གཞུང་དེ་ལ་ག་འདྲས་བརྩི་ག་ཁོ་གཉིས་ཀྱི་བར་ལ་རྒྱ་ནག་སྤྱི་བཏང་རྩ་བའི་དམ་བཅའ་འདྲ་པོ་དེ་རེད། ཆོས་ལུགས་ཀྱི་ཐོག་ནས་ཁོང་ཚོ་དེ་ཞིག་རེད། ཆབ་སྲིད་ཀྱི་ཐོག་ནས་ཨ་ནི་ཁོང་ཚོ་དེ་མཉམ་འབྲེལ་དང་ཨ་ནི་དེ་ཆིག་སྒྲིལ་བྱེད་ཀྱི་ཡིན་ཟེར་གོ་རེད། ཆིག་སྒྲིལ། ཨ་ནི་ཆོས་ལུགས་ཀྱི་ཐོག་ནས་དགེ་བཤེས་དང་ཨ་ནི་གཅིག་གཅིག་ལ་དེ་དག་སྣང་སྦྱང་གི་ཡིན་ཟེར་གོ་རེད། ཡིན་ན་ད་ལག་བསྟར་གྱི་ཐོག་ནས་ཁོང་ཚོ་དེ་སྤྱི་བཏང་ཆོས་ཡོད་དང་ཆོས་མེད་གཉིས་ཨ་ནི་ལྷ་ཁས་བླངས་པ་དང་ལྷ་ལ་ཁས་མ་བླངས་པ་མ་ཟད་གང་ལ་གང་འཚམ་ངོ་རྒོལ་བྱེད་མཁན་གྱི་སྲིད་གཞུང་གཅིག་དང་ག་སོགས་སྒྲིག་འཛུགས་འདི་འདྲའི་གི་མི་གཅིག་ཨ་ནི་རྒྱལ་ཁབ་གཅིག་གི་ནང་ན་རྦད་དེ་གཅིག་བཤད་རྒྱུ་བསྟན་རྒྱུ་མེད་དེ་བསྡད་ཐུབ་ཀྱི་ཡོད་མ་རེད། དེ་གང་ཝ་ཏི་ཀན་དེ་ཡོང་པ་དང་དེ་རྒྱབ་ལོགས་ལ་ཡོ་རོབ་ཀྱི་ཕྱོགས་ཡོང་ཡོ་རོབ་ཀྱི་ཤུགས་ཡོང་གི་ཡོད་རེད་བ། དེ་ཨ་རི་གི་ཤུགས་དང་བཅས་པ་ཆ་ཚང་འདྲེས་འགྲོ་གི་འདུག་བ། དེ་ཆབ་སྲིད་རང་བཞིན་གྱི་ཕར་འདྲེས་འགྲོ་གི་ཡོད་རེད། རྒྱ་ནག་གི་དེ་དོགས་པ་ཞེ་པོ་ཡོད་རེད། དེ་གི་ད་ཁོ་ཚོ་ལས་སླ་བོ་ཅིག་དེ་ཐག་ཆོད་དུ་མི་འདུག་དེ། ད་དེ་ནས་ད་དུང་དེ་འབྲེལ་བ་ཡོད་པ་ཅིག་དོན་དག་གཅིག་དེ་ག་རེ་འདུག་ཟེར་ན་ཉེ་ཆར་དེ་རྒྱ་ནག་གཞུང་དང་གདན་ས་ཝེ་ཏི་ཁན་གྱི་གྲོས་མོལ་བྱེད་ཀྱི་ཡོད། རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་ཆོས་དཔོན་ཚང་མ་གདན་ས་ཝེ་ཏི་ཁན་གྱིས་རྦད་དེ་མོས་མཐུན་བྱེད་ཀྱི་ངོས་ལེན་བྱེད་ཀྱི་ཡིན། དེ་འདྲ་གསར་འགྱུར་ཅིག་ཐོན་པ་རེད། དེ་མ་ཚད་དེ་ནས་སྟོན་པ་མ་ཤི་གི་སྟོན་པ་ཡེ་ཤུ་གི་འདས་ལོག་དུས་ཆེན། དེ་གི་སྐབས་དེ་ཧྥུ་ཅན་གྱི་ཆོས་དཔོན་ཅིག་ག་སྔ་མ་ཝེ་ཏི་ཁན་གྱི་བསྐོ་བཞག་པ་ཅིག་ཆོས་དཔོན་ཅིག་ག་ཝེ་ཏི་ཁན་གྱིས་བཀའ་བཏང་ནས། ད་ཁྱེད་རང་གི་རྦད་དེ་མཉམ་འབྲེལ་བྱས་ནས་གཞུང་གི་བསྐོ་བཞག་བྱས་ཡོད་དེ་མཉམ་དུ་རྦད་དེ་མཛད་སྒོ་ཚོགས་དགོས་ཀྱི་རེད་ཟེར་དེ་འདྲ་བཀའ་བཏང་ཡོད། དེ་ནས་ཁོ་རང་རྦད་དེ་ད་ག་ལེ་ག་ལེ་རྒས་ཡོལ་ཕེབས་ན་ཡག་པོ་ཡོད་རེད་ཟེར་དེ་འདྲ་གསུང་གི་ཡོད་རེད། གལ་སྲིད་གདན་ས་ཝེ་ཏི་ཁན་གྱིས་ཅིག་རྒྱ་ནག་གཞུང་གི་བསྐོ་བཞག་བྱས་པའི་དེ་ཚོ་མོས་མཐུན་བྱས་རྦད་དེ་དབང་ཚད་ཆ་ཚང་རྒྱ་ནག་སྤྲད་པ་ཡིན་ན། ཡེ་ཤུ་གནམ་བདག་ཆོས་ལ་མི་རབས་ནས་མི་རབས་ལོ་རྦད་དེ་དམ་ཚིག་འགྱུར་བ་མེད་པ་བསྡད་མཁན་དེ་ཚོ་གི་གདན་ས་ཝེ་ཏི་ཁན་ན་ལྟ་སྟངས་ར་དད་པ་དམ་ཚིག་དེ་འགྱུར་བ་འགྲོ་གི་རེད་འགྲོ་གི་མ་རེད། དེ་ཏན་ཏན་འགྲོ་གི་རེད། རྒྱུ་མཚན་གང་ཟེར་རྒྱ་ནག་གུང་ཁྲན་ཏང་དང་རྒྱ་རིགས་ཀྱི་ཞེན་ཁོག་རྒྱ་ཆེན་པོ་གི་ཞེན་ཁོག་ཡོད་པའི་རྒྱ་རིགས་ཆེན་པོ་གི་ལྟ་བ་འཁྱེར་མཁན་དེ་ཚོ་རིགས་གཅིག་དེ་ཝ་ཏི་ཀན་ནས་ཁོ་ཚོ་བསྡད་གི་མེད་ཟེར་གོ་རེད། མཉམ་དུ་འགྲོ་གི་མེད་ཟེར་གོ་རེད། རྒྱུ་མཚན་གང་ཟེར་ན་ཝ་ཏི་ཀན་ཐད་ཀར་དགོས་ན་རྒྱ་མི་རིགས་ཀྱི་མཐོང་རྒྱ་མི་རིགས་ཀྱི་ཅིག་ག་སོ་ལོ་རྒྱུས་ཀྱི་ཐོག་ནས་ད་ང་ཡིན་ཟེར་ཡ་གི་དེ་ལ་གནོད་གི་ཡོད་ཟེར། དེ་སོང་ན་ཁོ་ཚོ་གི་དེ་ཁོ་ཚོ་གི་རང་ཁ་རང་གསོ་ཨ་ནི་རང་མགོ་རང་ཐོན་ཟེར་ཡ་དང་ཨ་ནི་དེ་འདྲའི་གི་དེ་ག་ཚོད་ཆ་དེ་ཅིག་ཡོད་རེད། སྲིད་ཇུས་ཤིག་བྱེད་ཀྱི་ཡོད་རེད། དེ་རྒྱ་ནག་གུང་ཁྲན་ཏང་གི་འདི་སྲིད་གཞུང་གི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་དེ་ཡིན་དུས་ཙམ་པ་ག་རེ་བྱུང་གི་རེད་ཟེར་ན་ཨ་ནི་ཡེ་ཤུ་གི་སྲོལ་རྒྱུན་གྱི་ངེད་ཅག་ལ་དེ་ཆོས་དཔོན་བསྐོས་པ་ཙམ་མ་ཟད་ད་ཆོ་ག་ཆོས་ལུགས་དང་རྒྱུ་མཚན་ཆོ་ག་ཕྱག་ལེན་ཅིག་ཡོད་རེད་བ། སྒྲིག་ལམ་དང་བཅས་པ་ཆ་ཚང་དེ་འཐོར་ཡ་ཉེན་ཁ་ཡོད་དེ། ཡིན་ཡང་གུང་ཁྲན་ཏང་གི་དམིགས་ཡུལ་དེ་རེད། ཀྲུང་གོའི་ངོ་བོ་ཅན་དུ་བསྒྱུར་ཟེར་ཡ་དེ་རྒྱ་མི་རིགས་ཀྱི་ངོ་བོ་དུ་བསྒྱུར། རྒྱ་མི་རིགས་ཀྱི་ངོ་བོ་དུ་བསྒྱུར་བ་དེ་རྒྱ་རིག་གནས་རིག་གནས་དེ་རྒྱ་ནག་གི་ཆབ་སྲིད་ཀྱི་རིག་གནས་སྒང་ལ་ཕར་ཁྲིད་ཀྱི་འདུག་བ། དེ་ཁྲིད་དུས་ཡེ་ཤུ་ལ་ཁོ་གཉིས་ཁ་བྲལ་བ་མ་ཟད་ཐ་ན་གནམ་བདག་ཆོས་ལུགས་སྲོལ་རྒྱུན་གྱི་བྱེད་ལུགས་བྱེད་སྟངས་དང་ལྟ་གྲུབ་དེ་ཡང་ཆེས་ཕལ་ཆེར་འགྱུར་བ་འགྲོ་གི་རེད། དེ་མ་ཟད་ད་རེས་ད་ཐེངས་ཀྱི་འདི་དེ་རྒྱབ་ཤ་དཀར་པོ་འདི་ནང་ལ་ཁོང་ཚོ་གི་ཨ་ནི་ཆོས་ལུགས་ཀྱི་གྲུབ་མཐའ་དང་ལྟ་གྲུབ་དེ་ལ་ཨ་ནི་ཀྲུང་གོ་གི་རང་བཞིན་ཅན་ཡང་རྒྱ་ནག་གི་རང་བཞིན་ཅན་གྱི་དེ་འདྲའི་གི་ཨ་ནི་ཕྱོགས་ལ་ཕར་བསྒྱུར་བཅོས་བཏང་ཡ་དང་འགྲེལ་བཤད་རྒྱག་ཡ་གི་ཨ་ནི་ཤུགས་རྒྱག་གི་ཡོད་ཟེར་དེ་ཟེར་གི་འདུག་བ། ད་དེ་ནས་འདི་གདན་ས་ཝེ་ཏི་ཁན་གྱི་འདི་ནས་ཅིག་བོད་དོན་ལ་ཕར་འབྲེལ་བ་ཐད་ཀར་ཆགས་ཐུབ་པ་དང་བོད་པ་རྦད་དེ་ཅིག་གདན་ས་ཝེ་ཏི་ཁན་དང་འབྲེལ་བ་ག་འདྲ་འདྲ་ཅིག་ཆགས་པ་ཡིན་ན་བོད་པ་ཐད་ཀར་རྦད་དེ་འབྲེལ་བ་ཆགས་ཐུབ་པ་དོན་ཚན་གཅིག་དེ་ངས་ག་རེ་མཐོང་གི་འདུག་ཟེར་ན། ད་ཆོས་སྡེ་ཚང་མ་རྒྱ་ནག་ཅན་དུ་བསྒྱུར་དགོས་ཀྱི་ཡོད་ན། ད་སྲོལ་རྒྱུན་གྱི་དགོན་སྡེ་དེ་ཁྱེད་རང་གིས་ད་ལྟ་རྦད་དེ་ད་མེད་པ་བཏང་གི་རེད་ཟེར། ད་དེའི་དམིགས་ཡུལ་དེ་རེད་ཁྱེད་རང་གསུངས་སོང་། ད་ག་ནང་བཞིན་ཡིག་ཆ་རྒྱབ་ཤ་དཀར་པོའི་ནང་ན་ར་རྦད་དེ་ཅིག་སློབ་གླིང་སློབ་གླིང་སློབ་གླིང་ཟེར། ཆོས་ལུགས་ཀྱི་སློབ་གླིང་དེ་འདྲ་གསར་པ་མང་པོ་བཙུགས་པ་ཡིན་ཟེར་གྱི་འདུག་ད་རིམ་པས་རིམ་པས་བོད་ལ་ཅིག་སྲོལ་རྒྱུན་གྱི་ལོ་དེ་སྟོང་ཕྲག་གི་སྔོན་ནས་རྦད་དེ་བྱུང་བཞག་པའི་དགོན་སྡེ་ཁག་འདི་ཚོ་ཉམས། རྒྱ་ནག་གཞུང་གིས་བཙུགས་པའི་ཅིག་ད་ཆོས་ལུགས་ཀྱི་སློབ་གྲྭ་འདི་འདྲ་འདྲ་ཅིག་གི་ངོ་བོ་ཕར་འགྱུར་བའི་ཉེན་ཁ་ཡོད་མེད། ལྷག་པར་དུ་ད་ཅིག་བོད་པའི་རྦད་དེ་ད་གོང་ས་མཆོག་གཙོ་བོ་གྱུར་པའི་ཅིག་བླ་མ་ངོས་འཛིན་བྱེད་ཡ་འདི་འདྲ་སྐུ་དབང་ཡོད་མཁན་འདི་ཚོ་རྦད་དེ་ད་ཆོས་བརྒྱུད་ཚང་མ་གི་བླ་མ་གི་རྦད་དེ་ངོས་འཛིན་བྱེད་ཡ་འདི་ཚོ་རྦད་དེ་རྩ་མེད་བཏང་ཡ་མཐར་ཐུག་གི་དམིགས་ཡུལ་ཅིག་ཡིན་ནམ་མིན་ན། དེ་ལྟ་ཡོད་པ་རེད། ད་རྩ་མེད་ཟེར་ན་གང་ཞིག་ད་གང་ཐད་ཁོང་ཚོ་གང་བཤད་དང་ཁོང་ཚོ་འོག་ལ་100%་རྦད་དེ་ལགས་སོ་ཟེར་ཡ་གི་བསྡད་ཐུབ་པ་དེ་འདྲ་ཞིག་ཁོ་ཏན་ཏན་བཟོ་གི་དེ་རེད། ད་དེང་སང་རྒྱ་ནག་དཀའ་ངལ་ཅིག་ག་རེ་འཕྲད་བསྡད་ཡོད་ཟེར་ན་ཕྱོགས་གསུམ་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ཆོས་ལུགས་ཀྱི་དང་འབྲེལ་བ་ཡོད་པའི་ཐོག་ནས་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གི་ད་ཡང་སྲིད་དང་འབྲེལ་བ་ཡོད་པའི་གི་གང་ལྟར་ཆོས་ལུགས་ཀྱི་ཕྱོགས་ནས་ད་རྒྱ་གར་ཕྱོགས་ནས་རྦད་དེ་ད་ཉིན་མཚན་མེད་རྒྱ་ནག་གཞུང་གི་ཁོ་ཚོ་དོགས་ཟོན་བྱེད་དགོས་ཡ་དང་ཨ་ནི་སེམས་ཁྲལ་བྱེད་དགོས་ཡ་མགོ་ན་བསྡད་ཡོད་རེད་བ། དེ་གཅིག་བྱས། ཨ་ནི་ཡང་ཝ་ཊི་ཀན་གྱི་ཕྱོགས་ནུབ་ཕྱོགས་ནས་གནམ་བདག་ཆོས་ལུགས་དང་དེ་གི་རྗེས་འབྲང་པ་ཚོ་གི་ཡང་རྒྱ་ནག་སྲིད་གཞུང་ནང་ལ་དཔེ་རྙོག་དྲ་བཟོ་གི་རེད། ད་བོད་ནང་ལོགས་ནས་དང་རྒྱ་ནག་ནང་ལོགས་ནས་དཔེ་ད་གནམ་བདག་ཆོས་ལུགས་ཀྱི་ཆོས་པ་དེ་ཚོ་གི་ད་ལྷ་ཁང་མང་པོ་ཞིག་བརྒྱབ་བྱས། དཔེར་ན་ཁོ་ཚོ་ལྷ་ཁང་5000་ཙམ་ཅིག་བརྒྱབ་ནས་ནི་དེ་ནི་ག་ཚོད་རེད་མང་པོ་ཞིག་བཤིག་དེ་འདྲ་ཞིག་བྱས་འདུག་ཨ། ད་བོད་ནང་ལ་ཡིན་ན་བླ་བྲང་སྒར་གཅིག་པུ་ལ་ཆ་བཞག་ན། ཁོ་མི་འབོར་ཆེ་རུ་ཕྱིན། ས་ཆ་རྒྱ་ཆེ་རུ་ཕྱིན། དེ་བྱེད་དུས་ཙམ་པ་ནི་ཁོ་ཡང་སྤྱི་ཚོགས་ནང་ལ་ད་རིག་གནས་དང་ཆོས་དང་གང་གི་ཐོག་ནས་སྐད་ཡིག་དང་གང་ག་འཛིན་སྐྱོང་བྱེད་ཡ་གང་ལ་ཅིག་ཤུགས་ཤིག་སླེབས་ཡོང་གི་ཡོད་རེད་བ། དེ་རྒྱ་ནག་གཞུང་གིས་ཡང་ཁོ་སེམས་ཁྲལ་བྱེད་དགོས་ཡ་ཞིག་བྱས་ཙང་རྒྱ་ནག་གཞུང་ལ་ཆོས་ལུགས་ཀྱི་ཐོག་ནས་ད་ཕྱོགས་གསུམ་ནས་ནང་ལོགས་ནས་བོད་ཀྱི་ཕྱོགས་དང་ཡེ་ཤུ་གི་ཕྱོགས་ནས་ཁོ་གནོན་ཤུགས་སྤྲད་ཀྱི་བསྡད་ཡོད་རེད། ཨ་ནི་རྒྱ་གར་ཕྱོགས་ནས་རྒྱལ་བ་རིན་པོ་ཆེ་དང་ད་སྐྱབས་བཅོལ་ལ་ཡོད་པ་གི་དེ་ཚོ་གི་ནི་ཆོས་ལུགས་ཀྱི་ཕྱོགས་ནས་གཙོ་བོ་བྱས་པའི་གནོན་ཤུགས་ཡོད་པ་རེད་བ། ད་བྱས་ཙང་དེ་འདྲའི་གི་རྒྱབ་ལྗོངས་ཀྱི་འོག་ནས་བཤད་པ་ཡིན་ན་ད་ཁོང་ཚོ་མ་འོངས་པ་ག་རེ་ཡིན་ན་མིན་ན་ཁོང་ཚོ་གི་དེ་བརྩི་དགོས་རེད། ད་དེང་སང་གི་དེ་དུས་ཚོད་དང་ཨ་ནི་འཚམ་པ། སྤྱི་ཚོགས་ཀྱི་དེ་ཡར་རྒྱས་གོང་འཕེལ་ཕྱིན་པའི་གི་འོ་དེ་གི་གོམ་བགྲོད་དང་མཐུན་པའི་སྒོ་ནས་ཨ་ནི་ཆོས་ལུགས་དེ་ཚང་མ་ལོ་དེ་བྱེད་དགོས་རེད་ཟེར། རྒྱ་ནག་གི་ཆབ་སྲིད་དང་འཕྲོད་པ་ཨ་ནི་མཐུན་པོ་བྱེད་པ་ཨ་ནི་རན་པ་ཡིན་པ། དེ་འདི་ལྟར་རན་པ་ག་འདྲ་ཞིག་བྱེད་ག་ཟེར་ན་ད་ལྷོད་ལེན་ཟེར་དེ་རེད། ལྷོད་ལེན་དེ་ཡང་དེ་རེ་བ་ཆེན་པོ་ཟིག་མེད་པ། ད་ཁོ་ཚོ་མ་འོངས་པ་ཆབ་སྲིད་ཀྱི་འགྱུར་བ་བཏང་ན་མ་ད་ལྟ་ནས་འོན་ན་རེ་བ་ཆུང་ནས་ཡོད་མ་རེད། རྒྱུ་མཚན་གང་ཟེར་ན་བླ་བྲང་སྒར་དེ་འདྲའི་ཡག་པོ་ཞིག་བརྩིགས་ཡོང་དགོས་པ་ད་2017་གི་ལོ་ནས་ཟླ་བ་8་པའི་གི་དེ་གསར་འགྱུར་དང་དེ་བས་ན་འཇར་མན་གི་དེ་འཇར་མན་རླུང་འཕྲིན་ཁང་གི་ནང་འཇར་མ་ནི་གི་རླུང་འཕྲིན་ཁང་དེ་དུས་ཙམ་པ་ཁོ་ཚོ་གི་དེ་ནང་ལ་ནི་དཀར་མཛེས་ཀྲོའུ་གི་དེ་སྤྱི་བདེ་ལྷན་ཁང་གི་འགན་འཛིན་གཞོན་པ་དེ་དང་དེ་མིན་གྱི་འཐབ་ཕྱོགས་གཅིག་གྱུར་པུའུ་གི་འགན་འཛིན་གཞོན་པ། ཡང་གཞན་པ་གི་དེ་ས་གནས་ཀྱི་ད་ལྟ་དམངས་སྲིད་ལས་ཁུངས་ཀྱི་དེ་འདྲའི་ལས་བྱེད་པ་ཏང་ཨུའི་ཏང་གི་སྐུ་ཚབ་བཅས་བྱས་ནས་དེ་འདྲའི་དྲུང་ཆེ་ཆེན་མོ་བྱས་ནས་བླ་བྲང་སྒར་སློབ་གྲྭ་ནང་ཕྱིན་པ་མ་ཟད་དེ་ནང་ཕྱིན་ནས་ཏང་ཨུའི་ཧྲུའུ་ཅི་ཟེར་ན་དྲུང་ཆེ་ཆེན་པོ་གི་གོ་ས་དེ་ནས་སློབ་གླིང་གི་སློབ་གཙོ། ཨ་ནི་དེ་འོག་གི་འཛིན་སྐྱོང་གི་འགན་འཛིན་གཙོ་བོ་དེ་ཁོ་ཚོ་མི་ལྔ་དྲུག་ཙམ་ཅིག་དེ་ནང་སླེབས་བསྡད་འདུག་བ། ད་དེ་འདྲའི་གི་ནི་ཁོ་ཚོ་ག་རེ་ཟིག་གི་འཛིན་སྐྱོང་བྱེད་ག་ད་དཔེར་ན་ཆོས་མི་ཤེས་མཁན་མི་གི་ཆོས་ཤིག་ཤེས་མཁན་ཅིག་ལ་ཨ་ནི་འཛིན་སྐྱོང་བྱེད་ཐུབ་ཀྱི་ཡོད་ན་ཨ་ནི་དེ་ད་དེ་ཁོ་ཆོས་ཤེས་མཁན་མི་གི་འདི་ག་མེད་རེད་བ་དེ། ད་རྒྱ་ནག་གི་ཉམས་ཞིབ་པ་ཡིན་ན་རེད། གཞུང་འབྲེལ་མི་སྣ་ཡིན་ན་རེད། ད་བོད་པ་འདི་ཚོ་དཔེ་དེ་དངོས་གནས་རྒྱ་ནག་གཞུང་ལ་དགའ་ཡ་རྒྱ་ནག་གཞུང་ལ་དཔེ་དེ་ཅིག་སེམས་པ་འཁོར་དགོས་ན། འཁོར་མི་ཐུབ་ཡ་འགག་རྩ་རུ་མ་སོང་ན་དེ་བོད་པའི་ཆོས་ལུགས་པ་དང་དགོན་སྡེ་ཁག་དཔེ་དེ་ཐུག་བསྡད་ཀྱི་འདུག་ད་བོད་པའི་ཆོས་ལུགས་ཇི་སྲིད་དཔེ་དེ་བོད་པའི་ཆོས་ལུགས་པ་དང་དགོན་སྡེ་ཁག་འདི་ཡོད་པ་ཡིན་ན་བོད་པ་འདི་ག་དུས་ཡིན་ན་རྒྱ་ནག་གཞུང་དང་རྒྱ་ནག་རྒྱལ་ཁབ་བ་བློ་སེམས་དེ་ཡག་པོ་ཅིག་འཁོར་ཐུབ་ཀྱི་མི་འདུག་ཟེར་ཏེ་ཁོང་ཚོ་ཞིབ་འཇུག་ར་དེ་འདྲ་གནང་གསང་བ་ར་དེ་འདྲ་གནང་ཡིག་ཆ་ནང་ཐོན་ཡོང་གི་འདུག་བ། ད་ཁྱེད་རང་གིས་ཅིག་བལྟས་པ་ཡིན་ན། བོད་མི་རིགས་ཀྱི་ཅིག་བླ་སྲོག་གནས་ས་རིག་གཞུང་གི་རྩ་བ་གནས་ས་ར་འདི་ཚོ་ཅིག་དགོན་སྡེ་ཁག་འདི་འདི་འདྲ་གི་ཉེན་ཁ་ཅིག་འཕྲད་ཡོང་པ་ཡིན་ན་ཅིག་བོད་པ་ཚོ་ངོས་ནས་སོ་སོ་གི་རྦད་དེ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ས་ཡིན་ན་རིག་གཞུང་གི་རྩ་བ་འདི་སྲུང་སྐྱོབ་བྱེད་ས་འདི་ཚོ་ཅིག་ད་འཐབ་རྩོད་བྱེད་ས་ར་ཅིག་རིག་པ་སྒྲིམ་དགོས་ཡ་དེ་ག་རེ་ག་རེ་ཡོད་རེད་ད། ལགས་སོ། ད་དེ་ཧ་ལས་པའི་དྲི་བ་ཡག་པོ་ཞིག་གནང་སོང་ཐུགས་རྗེ་ཆེ། འདི་ང་ཅིག་འདི་འདྲ་ཞིག་དྲན་སོང་ཨ་ནི། ང་2017་གི་ལོ་འདི་ཕ་ཡུལ་ལ་ཁ་བྲལ་ལོ་30་གི་རྗེས་ལ་ང་ཅིག་ཐེབས་རེད། དེ་ནས་ང་ཚོར་སྣང་ཞིག་ཤུགས་ཆེན་པོ་ཞིག་ནི་ག་རེ་བྱུང་བ་ཟེར་ན། ཨོ་ད་རྒྱ་གར་ནང་བཞུགས་མཁན་གྱི་ལོ་60་ཡན་ཆད་ཀྱི་ད་དགའ་ལྡན་གསེར་ཁྲི་རིན་པོ་ཆེ་རེད། ས་སྐྱ་གོང་མ་རིན་པོ་ཆེ་རེད། རྙིང་མའི་ཆོས་བརྒྱུད་ཁག་ནང་བླ་ཆེན་ཁག་མང་པོ་ཞེ་པོ་ཞིག་ཡོད་རེད། དེ་ག་ནང་བཞིན་གྱི་ནི་བཀའ་བརྒྱུད་ཀྱི་ནས་ཆེ་ཚང་རིན་པོ་ཆེ་ཚང་ད་ཁོ་ཚོ་རིན་པོ་ཆེ་དེ་བླ་ཆེན་མང་པོ་ཞིག་འདུག་ད་ཁོ་ཚོ་ད་དངོས་གནས་ཡིན་གཅིག་མིན་གཅིག་བོད་ལ་ཕེབས་དགོས་ཀྱི་འདུག་བསམ་སོང་། ཨ་ནི་དེ་དགོས་རྒྱུ་མཚན་གང་ཡིན་ཟེར་ན། དགོན་པ་ཁག་ད་སྟོབས་ཆེན་པོ་ཞེ་པོ་ཞིག་ཆགས། ཨ་ནི་མི་མང་འཚོ་བ་དཔེ་ཡར་རྒྱས་ཕྱིན། ཨ་ནི་དགོན་པ་མང་པོ་ཞིག་བརྒྱབ་བྱས་དེ་ན་གྲྭ་བ་ཉུང་ཉུང་། ཡང་མིན་ན་གྲྭ་བ་ཡོད་མཁན་དེ་ཚོ་ལ་ད་རྗེ་དགོན་པ་འདྲ་བོ་དང་བླ་བྲང་དུ་བ་ཡིན་ན་འདི་རྦད་དེ་ད་ཞོགས་ཀའི་ཆུ་ཚོད་7་པ་གོང་ལ་དགོན་པ་རེད། 7་པ་ནས་དགོང་དག་ཕལ་ཆེར་ཆུ་ཚོད་5་པ་བར་དུ་ཨ་ནི་ཚོང་ཁང་བཟོ་འདྲ་ཞིག་རེད། ཨ་ནི་འགྲེམས་སྟོན་ཁང་བཟོ་འདྲ་ཞིག་རེད། ཨ་ནི་དེ་ག་རེ་བསྟན་གྱི་ཡོད་ཟེར་ན། ད་ཆོས་ཡག་པོ་ཅིག་ཤེས་ན་མ་ཟད་དེ་འགན་འཁྱེར་མཁན་འགོ་ཁྲིད་མཁན་གྱི་མི་སྣ་དེ་ད་ཆད་པའི་བཟོ་འདྲ་མ་འདང་བའི་བཟོ་འདྲ་གི་དཀའ་ངལ་འདི་འཕྲད་ཀྱི་འདུག་བ། དེ་ད་ངས་ད་ལྟ་འདི་སྐབས་འདིའི་གོ་སྐབས་ཟིན་རྗེས་ཨ་ནི་ཁོང་རྣམ་པ་ཚོ་རྒྱ་གར་ནང་བཞུགས་མཁན་སྐྱབས་བཅོལ་བཞུགས་མཁན་ད་ཁོང་ཚོ་ད་ལོ་50་ལྷག་ཙམ་སྐྱབས་བཅོལ་བཞུགས་ཡོད་ཀྱི་འབྲས་བུ་དེ་སྨིན་ཡོད་རེད་བསམ་གྱི་ཡོད་རེད། ཁོ་རང་ཚོ་ཐུགས་ཕན་དེ་གསོས་ཡོད་རེད་བསམ་གྱི་འདུག་ད་ཁོང་ཚོ་ཡིན་གཅིག་མིན་གཅིག་ཕ་ཡུལ་ལ་ཕེབས་རྗེས་ཨ་ནི་བོད་ཀྱི་ས་དེའི་ཐོག་ནས་སྐད་དང་ ཨ་ནི་མི་རིགས་ཀྱི་ག་སོ་ར་སྲོལ་རྒྱུན་དེ་ནང་ད་གཙོ་ཆེ་ནང་ཆོས་རེད། དེ་འཛིན་སྐྱོང་བྱེད་ཡག་གི་ནུས་པ་ཁོ་ཚོ་སྟོན་ཐུབ་ཀྱི་རེད། ཁོ་ཚོ་ཨ་ནི་གནང་རོགས་གནང་ཟེར་ངས་དེ་ཅིག་ཞུ་སྙིང་འདོད་སོང་། དེ་ནས་ད་མི་རིགས་ཀྱི་ག་སོ་རེད། རེད། ད་མ་འོངས་པ་ལ་ད་འདི་འདྲ་བྱས་ན་ངས་ད་ལྟ་དཔེ་མཚོན་ཞུ་ཡ་དེ་རེད། དཔེར་ན་ཨ་མཆོག་རིན་པོ་ཆེ་འདྲ་བོ། དེ་ནས་ཇོ་ནང་གི་བཀྲ་ཤིས་རྒྱལ་མཚན་རིན་པོ་ཆེ་ཟེར་ཡོད་རེད། ཁོང་ཚོ་བོད་ལ་ཕེབས་བྱས་ད་སྨན་ཁང་བརྒྱབ། རྒན་གསོ་ཁང་བརྒྱབ། དྭ་ཕྲུག་ཁང་བརྒྱབ། ཨ་ནི་དེ་ནས་ག་སོ་སློབ་གྲྭ་དེ་འདྲའི་རོགས་པ་བྱས། ཨ་ནི་ཧ་ལས་པའི་ལས་ཀ་ཞིག་བྱས་ཤག་ཨ་ནི་དེ་བྱེད་སྟངས་ཀྱི་དཔེ་མཚོན་བྱེད་ས་ཞིག་ཡིན་ཙང་ངས་དེ་འདྲའི་གི་ནུས་པ་ཐོན་མཁན་གྱི་རྒྱ་གར་ནང་དཔེ་མང་པོ་ཞེ་པོ་ཡོད་རེད། ཨ་ནི་དེ་ཡིན་ཙང་དེ་རེ་བ་དེ་ད་དེ་ནས་ཡོད་ཀྱི་རེད་བསམ་གི། བོད་པའི་མི་རིགས་ངོས་ནས་བླ་ཆེན་ཚོ་འགོ་ཁྲིད་ནས་བོད་ལ་ཕེབས་པ་ཡིན་ན། ཨ་ནི་དེ་ནས་བོད་པའི་ནང་ལོགས་ནས་ལ་ད་ལྟ་རྒྱ་ནག་གི་སྲིད་གཞུང་གི་དེ་ཅིག་འདུག་བ། ད་རེས་ད་ལྟ་དཀར་པོ་གི་འདི་ནང་ལ་ཏའོ་ཇོ་ནང་ཆོས་དང་དེ་ཏའོ་གི་ཆོས་ལུགས་གཉིས་ཀ་དཔེ་ཚོང་ལ་གཉིས་ཀ་འབྲེལ་བ་བྱེད་རྒྱུ་མང་དྲགས་ནས་ཁོ་ཚོ་བཀག་སྡོམ་བྱེད་མཁན་ཟེར་ཁྲིམས་མང་པོ་ཞིག་བཟོས་བཞག་དེ་ཡང་ད་དེ་འདྲ་བོ་ཡིན་ན་ཨ་ནི་བོད་པའི་ཚོ་གི་སོ་སོ་གིས་གཟབ་གཟབ་བྱས་བྱས་ཨ་ནི་ད་བོད་ལ་འདི་རྒྱ་ལག་འདྲ་དེ་འདྲའི་མང་པོ་ཁ་ཆད་ཞིག་འདུག་བ། དེ་ད་ནི་སོ་སོ་གི་མི་རིགས་ཀྱི་ངོ་བོ་དེ་སོ་སོ་གིས་འཛིན་དགོས་ན་གཙོ་བོ་བོད་ཀྱི་ས་ཐོག་ནས། ཨ་ནི་སྐད་གཙོ་བོ་བྱས་བྱས། དེ་ནི་རྒྱལ་བ་རིན་པོ་ཆེ་ཡིན་ན་འདྲ། ད་དེ་ནི་བོད་ནང་ནས་དེ་འདྲའི་དེ་རིང་ཁ་སང་བླ་མ་མང་པོ་ཞིག་ཐོན་གྱི་འདུག་ཁོང་ཚོ་ལ་འདི་མི་སྐྱ་ཚོ་ལ་སློབ་གྲྭ་བཙུགས་ནས་ད་སློབ་གྲྭ་དེ་ནང་ལ་ཕེབས། ཨ་ནི་དགོན་པ་གི་དེ་ད་ཁོ་ཚོ་ངོས་ནས་རྒྱ་ནག་སྐད་ཆ་དེ་རེད། དུས་ཚོད་དང་རྗེས་ཟིན་པའི་གི་ཨ་ནི་ནང་ཆོས་ཤིག་དང་ཨ་ནི་བོད་པའི་ནང་ཆོས་ཤིག་སྦྱངས་པ་ཡིན་ན་ངས་རེ་བ་ཡོད་རེད་བསམ་གི། དེ་མ་གཏོགས་ད་དཔལ་འབྱོར་སྒང་ལ་མགོ་འཁོར། ཨ་ནི་དེ་ཡ་དཔེ་ཆ་དེ་ལ་ནི་ག་ཚོད་རེད། ད་ཅིག་རྒྱ་ནག་ནང་ནས་ཡར་འཁྱེར་ཡོང་དགོན་པ་དེ་འདྲ་རྒྱབ་ཅིག་དེ་ནས་སོ་སོའི་དགོན་པ་ནང་ལ་བསྡད་ནས་ད་དེ་ན་གྲ་རྒྱས་མེད་པ་ཡིན་ན་རྗེས་མ་དགོན་པ་སྟོང་པ་ཆགས་འགྲོ་གི་རེད། ད་ནི་བོད་སྐད་ཡིག་དང་ཨ་ནི་ཆོས་ལུགས་མཐར་ཐུག་དེ་ཏན་ཏན་གནོད་པ་ཆེན་པོ་ཡོད་རེད་བསམ་གི་ངས། ལགས་སོ། ང་ཚོ་གོང་དུ་བཅར་འདྲི་བྱས་ཝི་ཇི་ནི་ཡ་སློབ་གྲྭ་ཆེན་མོའི་ཆོས་ལུགས་དང་ཆབ་སྲིད་ཉམས་ཞིབ་པ་བསྟན་འཛིན་ཐོས་བསམ་ལགས་རེད། བསྟན་འཛིན་ཐོས་བསམ་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ལགས་སོ། ཁྱེད་རང་།